གུས་ཤིང་བརྩེ་བའི་དྲ་གྲོགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། དེ་རིང་ནི་ཕྱི་ལོ་2025ཕྱི་ཟླ་4པའི་ཚེས་20རེས་གཟའ་ཉི་མ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གི་ལེ་ཚན་ནང་ཡིན་པ་ཡིན་ན། ཨ་རི་ལ་50་51ཞེས་པའི་ལས་འགུལ་སྤེལ་བ། ཨུ་རུ་སུའི་སྲིད་འཛིན་ཕུ་ཊིན་གྱིས་ཡིན་པ་ཡིན་ན་རྒྱལ་སྤྱིའི་ཐོག་ལ་ཡུཀ་རེན་དང་གནས་སྐབས་རིང་ག་དམག་མཚམས་བཞག་རྒྱུའི་གསལ་བསྒྲགས་བསྐྱངས་པ། ཧོང་ཀོང་དུ་དམངས་གཙོ་ཐོག་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པ་རྙིང་ཤོས་དེ་པེ་ཅིང་གི་གནོན་ཤུགས་འོག་ལ་སྒོ་བརྒྱབ་ཏུ་བཅུག་པ། ཐའི་ལེན་ནང་ཁང་པ་ཐོག་བརྩེགས་30བྱས་པ་ཞིག་རྡིབ་པའི་རྐྱེན་གྱིས་རྒྱ་མི་ཞིག་འཛིན་བཟུང་བྱས་པ་ལ་སོགས་པའི་གནས་ཚུལ་རིམ་པས་གསན་གཟིགས་གནང་རོགས་གནང་། ཁ་སང་ཡིན་པ་ཡིན་ན་རེས་གཟའ་སྤེན་པ་རེད་པ། ཁོ་རང་ཚོ་སྤྱི་ཟླ་4པའི་ཚེས་19ལ་ཡིན་པ་ཡིན་ན་ཨ་རི་ལ་50་51ཞེས་པའི་ལས་འགུལ་དེ་སྤེལ་བཞག་རེད་པ། ད་50་51ཞེས་པ་དེ་ག་རེ་ཞུས་པ་ཡིན་ན། 50ཡིན་པ་ཡིན་ན་པོ་རོ་ཊེསི་ཊི་ལབ་འདུག་རེད་པ། ད་འདི་ག་རེ་ལབ་ཡིན་ན། པོ་རོ་ཊེསི་ཊི་ཞེས་པའི་དབྱིན་སྐད་འདི་ག་རེ་ལབ་ཡིན་ན་ངོ་རྒོལ་བརྒྱབ་པ་རེད་པ། ཨ་ནི་50གཞན་པ་འདི་ག་རེ་ལབ་ཡིན་ན་སི་ཊེ་ཊི་མངའ་སྡེ། མངའ་སྡེ་50ཡོད་རེད་པ། ཨ་རི་ནང་ཡིན་པ་ཡིན་ན། གཅིག་འདི་ག་རེ་མཚོན་གྱི་འདུག་ལབ་ཡིན་ན་མུ་ཝི་མེན་ཊི། གཅིག་འདི་ཡིན་པ་ན་ལས་འགུལ་མཚོན་གྱི་འདུག་ཟེར་བ། བྱས་ཙང་50་51འདི་ཡིན་པ་ཡིན་ན། མངའ་སྡེ་50མཉམ་དུ་ཨ་ནི་གཅིག་སྒྲིལ་བྱས་བྱས་ཨ་ནི་ངོ་རྒོལ་བྱས་པ་འདི་ལ་མཚོན་གྱི་འདུག་ཞུ་ཡ་ཡིན། བྱས་ཙང་ཨ་རི་འདི་ཁྱོན་ཡོངས་ཀྱི་མངའ་སྡེ་50འདི་ཡིན་པ་ཡིན་ན་གཅིག་ཡིན་འདུག་བྱས་ནས་ཨ་ནི་གཅིག་གྲགས་བྱས་ནས་ཁ་གཅིག་གྲགས་བྱས་ནས་རེད་པ། ཨ་ནི་ངོ་རྒོལ་བྱེད་དང་བྱེད་བཞིན་པ་རེད་ཤག་ཁ་སང་ནས་འགོ་བཙུགས་བྱས་ཡིན་པ་ཡིན་ན། ཨ་རིའི་ནང་50་51གི་ལས་འགུལ་གྱི་ནང་དོན་ག་རེ་འདུག་ཞུས་པ་ཡིན་ན། ཊྲམ་ཡིན་པ་ཡིན་ན་ཨ་རི་གི་སྲིད་འཛིན་གྱི་ལས་གནས་འདི་ག་ཡར་སླེབས་བྱས་ཡིན་པ་ཡིན་ན། ཕོ་བྲང་དཀར་པོའི་ལམ་སྟོན་པ་ལ་ད་ལྟ་གཞུང་གསར་པ་ཞིག་བཟོས་གནང་སོང་ང་། གཞུང་དེ་གསར་པ་དེ་མིང་ལ་ཡིན་པ་ཡིན་ན་ཌོ་ཇི་ལབ་འདུག་DOGE, Department of Government Efficiency ཟེར་འདུག་ད་ཚོགས་པ་དེ་ཡིན་པ་ཡིན་ན་ད་ལྟ་འཛམ་གླིང་ནང་ཕྱུག་བདག་ཆེ་ཤོས་ཨེ་ལོན་མཱ་སི་ཁོང་གིས་ཡིན་པ་ན་སྣེ་ཁྲིད་ཀྱི་རེད་འདུག་བྱས་ནས་འཛམ་གླིང་སྒང་ལ་འཛམ་གླིང་གི་གསར་ཁང་ཁག་ལ་གསལ་བསྒྲགས་གནང་སོང་ང་། བྱས་ཙང་འཛམ་གླིང་གི་ཕྱུག་བདག་ཆེ་ཤོས་ཨེ་ལོན་མཱ་སི་ཚོགས་པ་དེའི་འགན་འཁྱེར་མཁན་ཆགས་པ་ནས་བྱས་ལག་བསྟར་བྱས་པ་ནས་བྱས་ཡིན་པ་ཡིན་ན། ཁོས་ག་རེ་བྱས་འདུག་ལབ་པ་ཡིན་ན། ཁོ་རང་གི་དབང་ཆ་འདི་ཨ་ནི་གཞན་པའི་ཕྱོགས་ནས་རེད་པ། སྡུག་གི་ཕྱོགས་ནས་བེད་སྤྱོད་བཏང་བྱས་ཡིན་པ་ཡིན་ན། ཨ་རིའི་ནང་ལས་ཀ་བྱེད་མཁན་རེད་པ། ད་གཞུང་ཞབས་དམིགས་བསལ་གྱི་གཞུང་གི་ལས་ཀ་བྱེད་མཁན་མང་པོ་ཅིག་ཁྲི་མང་པོ་ཅིག་ཕུད་བཞག་ཟེར་བ། ཁོས་ཁ་གཡར་ས་དེ་ག་རེ་འདུག་ལབ་པ་ཡིན་ན། ཀོསི་ཊི་ཀ་ཊིང་ལབ་འདུག་འགྲོ་སོང་དེ་ཉུང་འགྲོ་ཡ་ཆེད་དུ་མི་དེ་ཚོ་ཐོལ་པ་རེད་ཤག་ཟེར་བ། ཨ་ནི་ཕུད་ཡ་ཆེད། གཉིས་པ་དེ་ཡིན་ན་མི་མང་པོ་ཅིག་ཡིན་པ་ཡིན་ན་ཨ་རིའི་གཞུང་གི་ལས་བྱེད་མང་པོ་ཅིག་དེ་ཚོ་དཔོན་རིགས་མང་པོ་ཅིག་ཕུད་སོང་ང་། འོ་དེ་ཚོ་ཡིན་པ་ཡིན་ན་ཟ་སྒོ་ཟ་མཁན་རེད་པ། ཨ་ནི་དེ་ནང་བཞིན་གྱི་སོ་སོའི་དབང་ཆ་དེ་ལོག་པའི་ཕྱོགས་སུ་བེད་སྤྱོད་བཏང་མཁན་རེད་ཤག་བྱས་ཙང་འོ་དེ་གནས་ཚུལ་དེ་བྱུང་བྱས་ཡིན་པ་ཡིན་ན་ལས་བྱེད་པ་མང་པོ་ཞིག་གཞུང་ཞབས་པ་མང་པོ་ཅིག་ཕུད་སོང་ང་། ཨེ་ལོན་མཱ་སི་ཀི་ཡིན་པ་ཡིན་ན་ཕུད་ཙང་བྱས་ཙང་ཨ་ནི་ད་ལྟ་50་51གི་ལས་འགུལ་དེ་ནང་ཡིན་པ་ཡིན་ན་མི་དེ་ཚོ་ཁ་གཅིག་གྲགས་བྱས་བྱས་རེད་པ། ཨ་ནི་ད་ལྟ་ཨེ་ལོན་མཱ་སི་ཞེས་པ་དེ་རྐུབ་བཀྱག་ནས་མར་ཕབ་དགོས་ཡོད་ཟེར་བ། ཨ་ནི་ཕྱུག་བདག་གིས་ཨ་རི་གི་ལུང་པ་འདི་འདུག་བྱས་ནས་གཉའ་གནོན་བྱས་ཏེ་མཚམས་བཞག་དགོས་ཡོད་ཟེར་འདུག་བྱས་ནས་ཨ་ནི་ངོ་རྒོལ་གནང་དང་གནང་བཞིན་པ་རེད་ཤག་ཞུ་ཡས་ཡིན། གཉིས་པ་དེ་ག་རེ་འདུག་ལབ་ཡིན་ན། ཨ་རི་གི་སྔོན་མ་ཡིན་པ་ཡིན་ན་ད་ལུང་པ་སྐྱོ་པོ་མང་པོ་ཅིག་ལ་རོགས་སྐྱོར་བྱེད་དགོས་རེད་པ། རོགས་སྐྱོར་བྱས་ཏེ་ད་ཊྲམ་གྱིས་མཚམས་བཞག་པ་རེད། དེ་ནང་བཞིན་གྱི་ཨ་རི་ནང་ལོགས་ལ་ཡིན་པ་ཡིན་ནའི་ལས་ད་འགྲོ་སོང་སྨན་ཐོག་ནས་ཡིན་པ་ཡིན་ནའི་རེད། སློབ་སྦྱོང་ཐོག་ནས་ཡིན་པ་ཡིན་ནའི་རེད། ད་སྒེར་པའི་འཚོ་བ་ཡིན་པ་ཡིན་ནའི་རེད། འདིའི་སྒང་ལ་ཨ་ནི་འགྲོ་སོང་བཏང་ཡ་དངུལ་མང་པོ་ཅིག་ཡོད་ས་རེད་པ། ས་ཡ་མང་པོ་ཅིག་དེ་ཚོ་ཡིན་པ་ཡིན་ན་ཊྲམ་གྱིས་ཡིན་པ་ཡིན་ན་པེ་ཤག་དེ་ཚོ་ཡིན་པ་ཡིན་ན་ཨ་ནི་ཉུང་བཏང་ཡོད་ས་རེད་པ། བྱས་ཙང་འོ་དེ་ལ་ངོ་རྒོལ་རྒྱག་གི་འདུག་ཡིན་པ་ཡིན་ན་གསུམ་པ་དེ་ཡིན་པ་ཡིན་ན་འདིར་ཤག་ཁོ་རང་ཚོ་ད་ལྟ་ཨ་རི་ལ་ས་ཆ་གཞན་པ་ནས་སླེབས་རྒྱུ་གི་པ་ཕ་ཞིག་འདུག་རེད་པ། པ་ཕ་དེ་ཡིན་པ་ཡིན་ན་སྤུ་གུ་འདུག་ཁོ་རང་ཨ་རི་ལ་བཟའ་ཟླ་འདུག་སྔོན་མ་ནས་བྱས་ཨ་རི་སླེབས་བྱས་གཞིས་ཆགས་བྱས་ཆང་ས་བརྒྱབ་སྤུ་གུ་སྐྱེས་འདུག་བྱས་ནས་བསྡད་བསྡད་རྒྱུ་ཅིག་རེད་ཤག་ཁོ་ལུང་པ་དེ་ཡིན་ན་ཨེལ་སཱ་ཝལ་ཌོར་ལབ་ཞིག་འདུག་འོ་དེ་ནས་རེད་ཤག་ད་དེ་ཁ་སང་ཨ་རི་གི་ཨའི་སི་ལབ་ཅིག་པ་ཁོ་རང་ཚོ་ཉེན་རྟོག་པ་ཅིག་ཁོ་ཚོས་འཇུས་བྱས་ཡིན་པ་ཡིན་ན་ཁོ་འཛམ་གླིང་ནང་ཞེད་སྣང་ཚ་ཤོས་ཀྱི་བཙོན་ཁང་ཞིག་མེད་པས། ཨེལ་སཱ་ཝལ་ཌོར་ལབ་ས་ཆ་དེ་ལ་ཡོད་པའི་བཙོན་ཁང་ཞེད་སྣང་ཚ་ཤོས་དེ་ལ་བསྐྱལ་བཞག་འདུག་ག་བསྐྱལ་བཞག་དུས་ཡིན་པ་ཡིན་ན་མི་མང་ཚང་མས་ངོ་རྒོལ་བྱས་བྱས་ཡིན་པ་ཡིན་ན་མི་དེ་ལ་ནག་ཉེས་ཅི་ཡོད་མ་རེད། ཊྲམ་གྱིས་ཡིན་པ་ཡིན་ན་ད་ཨ་རིའི་ནང་ལོགས་ལ་ནག་ཉེས་བྱེད་མཁན་ཐ་མག་ཉ་ད་འདུག་ བཙོང་བསྡད་མཁན་ཡོད་རེད་པ། ཁྲིམས་འགལ་གྱི་ལས་ཀ་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་ལྟ་ཇོ་བྷའི་ཌེན་གྱི་སྐབས་སུ་ཡིན་པ་ཡིན་ན་ས་མཚམས་སྒོ་ཕྱེ་ཞུ་བ། དབྱིན་སྐད་ནང་ཞུས་པ་ཡིན་ན་open border ལབ་འདུག་བ། འོ་འདི་ས་མཚམས་སྒོ་ཕྱེ་དུས་ཡིན་པ་ཡིན་ན་ཕྱི་ལོགས་ཀྱི་མི་ནག་ཉེས་བྱེད་མཁན་ནག་ཉེས་ཡོད་རྒྱུ་མི་འདྲ་ཡོད་རེད་པ། མི་ཞེད་སྣང་ཚ་པོ། མི་བསད་མཁན། མི་ལྐོག་གསོད་བྱེད་མཁན། ཨ་ནི་ཐ་མག་ནག་པོ་འདྲ་ཚོང་རྒྱབ་མཁན། དེ་ནང་བཞིན་གྱི་ཁྲིམས་འགལ་གྱི་ལས་ཀ་བྱེད་མཁན་མང་པོ་ཅིག་ཨ་ཧྥེ་རི་ཀ་ལུང་པ་ནས་ཀོང་གོ་ལབ་ས་ཆ་ཞེད་སྣང་ཚ་པོ་ཞིག་འདུག་བ། དེ་ནས་བྱས། དེ་ནང་བཞིན་ཨེལ་སཱལ་ཝ་ཌོར་ལབ་ནས་བྱས། གང་ལྟར་མ་ལྟར་ཨེ་ཤེ་ཡ་ནང་ལོགས་བྱས་ལུང་པ་གང་བྱུང་མང་བྱུང་ནས་ཨ་རི་ལ་ཁྲིམས་འགལ་ཐོག་ནས་འཛུལ་སླེབས་ཡོད་རེད་པ། ཇོ་བྷའི་ཌེན་གྱི་སྐབས་སུ་open border ལབ་དེ་བཟོ་དུས་ཙམ་པ་ཡིན་པ་ཡིན་ན། དེ་ནང་ལ་འཛུལ་སླེབས་མཁན་དེ་ཚོ་ཡིན་པ་ཡིན་ན་མི་ཁྲིམས་འགལ་ལས་ཀ་བྱེད་མཁན་དང་mental institute ལབ་འདུག་ཁོ་ན་ཚོ་སྨྱོ་ནད་སྨན་ཁང་ནས་གློད་བཞག་རྒྱུ། ད་ལྟ་ཀོང་གོ་ས་ཆ་དེ་ན་བཙོན་ཁང་ནང་མི་ཚང་མ་ལོ་གློད་བྱས་རེད་པ། སྨྱོ་ནད་སྨན་ཁང་གི་བཙོན་ཁང་མི་བསད་མཁན་འདྲ་ཞེད་སྣང་ཚ་པོ་འདྲ་ཡོད་རེད་པ། དེ་ཚོ་ཚང་མ་གློད་བྱས་ཨ་རི་ནང་ལོགས་བཏང་བཞག་རེད་ས། བྱས་ཙང་ཨ་རི་གི་མི་སེར་དཀྱུས་མ་འདྲ་ནང་བསྡད་བསྡད་མཁན་འདྲ་མི་འདྲ་སླེབས་བྱས་མེ་མདའ་བརྒྱབ་བྱས་བསད་བྱས་ཡོད་འདུག་བ། འོ་འདི་བྱས་ཙང་ཡིན་པ་ཡིན་ན་ཊམ་གྱིས་ཡིན་པ་ཡིན་ན་ICE ལབ་ཀྱི་ཉེན་རྟོག་པ་འདི་ལ་དབང་ཆ་སྤྲད་བྱས་མི་སྡུག་ཅག་ཚང་མ་འཇུས་བྱས་ཡིན་པ་ཡིན་ན་ཨེལ་སཱལ་ཝ་ཌོར་ཞེས་པའི་ལུང་པ་འདིའི་ནང་ལ་བཙོན་ཁང་ཞེད་སྣང་ཚ་ཤོས་འདུག་ར་འཛམ་གླིང་ནང་། འོ་འདི་ནང་བཅུག་ཡོད་རེད། ད་མི་མང་དེ་ཚོ་ག་ལབ་འདུག་ལབ་ཡིན་ན་ཨ་བྷ་རེ་གོ་གར་ཤི་ཡ་ལབ་སྤུ་གུའི་པ་ཕ་ཞིག་འདུག་ཁོ་ཡི་ནག་ཉེས་ཡོད་མ་རེད་ཟེར་གྱི་འདུག་ར། ཁོ་མར་གློད་གྲོལ་བཏང་དགོས་ཡོད་འོ་འདི་ཟེར་གྱི། ཡིན་ནའི་ལས་ཊམ་གྱི་X སྒང་ལ་ཁོ་རང་གི་མི་དེའི་ལག་པའི་སྒང་ལ་ཁབ་གཙག་རྒྱག་རྒྱུ་ཞིག་འདུག་ར། ཁོ་ཡིན་པ་ཡིན་ན་ད་ལྟ་ཚོགས་པ་ཞེད་སྣང་ཚ་པོ་ཞིག་འདུག་བ། མི་མང་པོ་བསད་མཁན་གྱི་ཚོགས་པ། འོ་འདི་ཨ་ནི་ཚོགས་མི་ཅིག་རེད་འདུག་བྱས་ནས་X སྒང་ལ་ཁོ་རང་གིས་འགྲེལ་བཤད་བསྐྱོན་བཞག་ཞུ་ཡ་ཡིན། ད་ལྟ་ཨ་རི་ལ་50་51གི་ལས་འགུལ་དེ་འགྲོ་དང་འགྲོ་བཞིན་པ་རེད་པ། ལས་འགུལ་དེ་ནང་མི་མང་པོ་ཅིག་གིས་སོ་སོའི་ནང་ནས་བཟོས་ཡོད་ཀྱི་ཡི་གེ་འདྲ་ཡོད་རེད་པ། ད་ལས་འགུལ་དེ་སྤེལ་དགོས་པའི་རྒྱུ་མཚན་ག་རེ་ཡིན་མིན་ཡི་གེ་འདྲ་མི་འདྲ་བྲིས་འདུག་བ། ཁ་ཤས་ཤིག་ག་རེ་བྲིས་འདུག་ལབ་ཡིན་ན། ཨ་རིའི་ནང་ལོགས་ལ་No Kings in America ཟེར། ཨ་རིའི་ལུང་པ་འདི་ནང་ལོགས་རྒྱལ་པོ་དགོས་མེད་ཟེར་བ། ང་ཚོ་ཨ་རིའི་ལུང་པའི་རྒྱལ་པོ་འདི་ཡིན་པ་ན་དམངས་གཙོའི་ཁྲིམས་འདི་ཡིན་ཟེར་བྱས་བྲིས་བཞག་པ། མི་ཁ་ཤས་ཅིག་གིས་ཡིན་པ་ན་མང་པོ་ཅིག་གིས་ག་རེ་བྲིས་འདུག་ལབ་ན་hands off ལབ་བྱས་ལག་པ་མར་འཐེན་ལབ་ཞུ་བ། ད་བོད་སྐད་ནང་བསྒྱུར་བ་ཡིན་ན་hands ལབ་ཡིན་ན་ལག་པ་ལབ་པ་རེད་པ། off ལབ་ན་ད་མར་ཕྱིར་འབུད་བྱེད་དགོས་ཡོད་ཟེར་བ་རེད་པ། ད་འདི་ག་རེ་ལབ་འདུག་ལབ་ཡིན་ན། དམིགས་བསལ་གྱི་ཨེ་ལོན་མཱ་སི་ཞུ་བ་ཁོ་ཡིན་པ་ཡིན་ན་ད་འཛམ་གླིང་ནང་ཕྱུག་བདག་ཆེ་ཤོས་ཤིག་ཡིན་དུས་ཙམ་པས་ཁོས་ཊམ་ལ་སྲིད་འཛིན་གྱི་འོས་བསྡུའི་སྐབས་སུ་ཡིན་ན་འགྲོ་སོང་ཆེན་པོ་ཞེ་པོ་ས་ཡ་མང་པོ་འགྲོ་སོང་བཏང་བྱས་ད་སྲིད་འཛིན་གྱི་གོ་གནས་དེ་ཉོས་སྐྱོ་བཟོ་ཞིག་རེད་པ། ཡང་བྱས་ཙང་མི་མང་པོ་ཅིག་གིས་ཁོ་ལ་དགག་པ་རྒྱག་འདུག་ལབ་ན་ཊམ་ཡིན་པ་ཡིན་ན་རྐུབ་བཀྱག་ནས་མར་བབས་དགོས་ཡོད་ཟེར་བྱས་ནས་མངའ་སྡེ་50འི་ནང་ལ་འདུག་བྱས་ནས་ཨ་ནི་ལས་འགུལ་དེ་སྤེལ་དང་སྤེལ་བཞིན་པ་རེད་ཤག་ཞུ་ཡ་ཡིན། ཨ་རི་གི་ས་ཆ་1200ལ་འདུག་བྱས་ལས་འགུལ་དེ་སྤེལ་གྱི་འདུག་ལབ་ན་དེ་ནང་བཞིན་གྱི་མངའ་སྡེ་50འདུག་ག་50ཚང་མའི་ནང་ལོགས་ལ་ལས་འགུལ་སྤེལ་གྱི་འདུག་ད་ནིའུ་ཡོག་དང་བོ་སི་ཊོན་དང་ད་ཕོ་བྲང་དཀར་པོའི་མདུན་ལ་ཡིན་པ་ནས་ཌི་སི་ལ་ཡིན་པ་ནས་ལས་ཨ་ནི་ཁོང་ཚོ་ལས་འགུལ་དེ་སྤེལ་བྱས་སྐད་འབོད་བརྒྱབ་པ་དང་ཨ་ནི་ཞི་བའི་ཐོག་ནས་ཁྲོམ་སྐོར་བྱེད་ཀྱི་འདུག་ཡིན་ནའི་ལས་ད་མི་ཁ་ཤས་ཤིག་འདུག་ཟེར་བ། རྒྱ་གར་འདྲ་རེད་ཤག་རེད་པ། ཁོ་རང་ཚོ་ཡིན་པ་ན་ཡང་ཞི་བའི་དེ་ཡིན་ན་དྲག་སྤྱོད་ཐོག་ནས་ཨ་ནི་སྐད་རྒྱག་ཡིན་ནའི་རེད། འཛིང་ཡས་ཡིན་ནའི་འདྲ་མི་འདྲ་བྱེད་ཀྱི་འདུག་གནས་ཚུལ་འདུག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གནས་ཚུལ་གཉིས་པ་དེ་ག་རེ་འདུག་ལབ་ཡིན་ན། ཨུ་རུ་སུ་དང་འབྲེལ་བའི་གནས་ཚུལ་ཅིག་རེད་ཤག་རེད་པ། ད་ང་རང་ཚོ་ཚང་མས་མཁྱེན་པ་ནང་བཞིན་ཨུ་རུ་སུའི་སྲིད་འཛིན་དེ་ཡིན་པ་ན་པུ་ཏིན་རེད་པ། ཁོ་པུ་ཏིན་གྱིས་ཡིན་པ་ཡིན་ན་ཨ་ནི་གསལ་བསྒྲགས་ཅིག་བསྐྱངས་ཤག་རེད་པ། འཛམ་གླིང་གི་གསར་ཁང་ནང་ལ་ཡིན་པ་ཡིན་ན་ཨ་ནི་སྐར་མ་ཚེག་18བྱེད་རྒྱུ་སེ་ཀན་18ལབ་རེད་པ། འོ་འདི་བྱེད་རྒྱུ་སྐད་བཤད་རྒྱུ་ཞིག་འདུག་ཁོ་རང་གིས་ར་ཤི་ཡ་གི་སྐད་ནང་རྒྱག་འདུག་དེ་ནང་བཞིན་གྱི་ཨིན་ཇི་ནང་བསྒྱུར་ཤག་རེད་པ། ད་ཁོས་ག་རེ་བཤད་འདུག་ལབ་ཡིན་ན་དམིགས་བསལ་གྱི་སྐད་ཆ་བཤད་རྒྱུ་དེ་བརྙན་ཐུང་ཐུང་ཐུང་དེ་ཡིན་པ་ན་CNNནང་མཐོང་ཡ་འདུག་ཁྱེད་རང་ཚོ་གཟིགས་གནང་དང་རེད་པ། ཁོས་ག་རེ་བཤད་འདུག་ལབ་ཡིན་ན་དམག་མཚམས་བཞག་ཡིན། འདུག་བྱས་ནས་རྒྱལ་སྤྱིའི་ཐོག་ལ་གསལ་བསྒྲགས་བྱས་སོང་། ད་དམག་མཚམས་བཞག་ཡིན་ལབ་དུས་ཙམ་མི་ཚང་མ་དགའ་གི་རེད་པ། ཁོ་རང་ཚོ་ཨོ་ད་ཁོས་ག་རེ་ཞིག་ལབ་ཡིན་ན་ཁོས་ཡུཀ་རེན་དང་མཉམ་དུ་དམག་རྒྱབ་ཡས་དེ་རྦད་དེ་མཚམས་བཞག་ཡིན་ན་ག་ཚོད་མཚམས་བཞག་ཡོད་ན་བྱས་ནས་དྲི་བ་བྱོས་རེད་པ། ཀླད་པའི་ནང་དྲི་བ་བྱོས་དུས་ཙམ་པས་དགའ་ཚོར་ཞིག་དང་ཨ་ནི་སེམས་ནང་ལ་དངངས་སྐྲག་ཞིག་ཡོད་རེད་པ། འོ་འདི་ཡིན་ནའི་ལས་ཟེར་བ་ད་ཁོས་རྒྱུན་རིང་ཐུང་ག་ཚོད་བཞག་ཡོད་འདུག་ལབ་ཡིན་ན། ད་ལྟ་མོ་སི་ཀོ་ཡོད་པ། མོ་སི་ཀོ་ཞེས་པ་དེ་ཡིན་ན་ད་ལྟ་ར་ཤི་ཡ་ཨུ་རུ་སུ་གི་གྲོང་ཁྱེར་ལྟེ་གནས་དེ་རེད་འདུག་བ། ལྟེ་གནས་དེའི་ཆུ་ཚོད་6པ། ཕྱི་དྲོའི་ཆུ་ཚོད་6པ། 6 PMཟེར་འདུག་བ། ཕྱི་དྲོའི་ཆུ་ཚོད་6པ་ནས་བྱས་ད་ལྟ་ཡོང་ཟིན་པའི་རེས་གཟའ་ཟླ་བ་སང་ཉིན་གྱི་ཆུ་ཚོད་དགོང་དྲོའི་ཆུ་ཚོད་11བར་དུ་ཨ་ནི་མཚམས་བཞག་ཡིན། ཁྱོན་བསྡོམས་ཆུ་ཚོད་30ཨ་ནི་ཡུཀ་རེན་ལ་དམག་རྒྱབ་ཡས་བྱོས་པ་ཁོ་ན་ཚོ་འོ་འདི་མཚམས་བཞག་ཡིན་འདུག་བྱས་ནས་རྒྱལ་སྤྱིའི་གསར་ཁང་ཐོག་ལ་གསལ་བསྒྲགས་བྱས་སོང་། ད་ཁོས་འདི་མཚམས་བཞག་ཡས་ཀྱི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། དམག་མཚམས་བཞག་དགོས་པའི་རྒྱུ་མཚན་དེ་དབྱིན་སྐད་ནང་ཞུས་པ་ཡིན་ན་Easter ceasefire ཟེར་གྱི་འདུག་རེད་བ། ང་ཚོའི་ཀླད་པའི་ནང་ལ་ད་ང་ཚོའི་གི་རྒྱུན་ལྡན་འཚོ་བ་ནང་Easter Easter ཞེས་པའི་ཚིག་དེ་མང་པོ་ཞེ་པོ་ཅིག་གོ་ཡོད་ཀྱི་རེད། ཡིན་ནའི་ལས་ང་ཚོས་དེའི་རྒྱབ་ལྗོངས་ཀྱི་ལོ་རྒྱུས་དང་དེ་ཚོ་ཤེས་ཀྱི་ཡོད་མ་རེད་བ། བྱས་ཙང་གུས་མོས་མདོར་བསྡུས་ཅིག་ཞུས་པ་ཡིན་ན། Easter ཞེས་པ་དེ་ཡིན་པ་ཡིན་ན་ད་ལྟ་ཡེ་ཤུ་ཡོད་པ་ཁོ་རང་ཚོ་ཡེ་ཤུའི་ཆོས་བྱེད་མཁན་གྱི་མི་དེ་ཚོ་ལ་མཚོན་པ་ཡིན་ན་གལ་ཆེན་པོ་ཞེ་པོ་ཅིག་གི་ཨ་ནི་དུས་ཆེན་ཅིག་རེད་ཤག་རེད་བ། དམིགས་བསལ་གྱི་Easter ཞེས་པ་དེ་ཡིན་པ་ཡིན་ན་དུས་ཆེན་རྙིང་ཤོས་ཅིག་རེད་ཤག་ད་ཡེ་ཤུ་ལ་མཚོན་པ་ཡིན་ན། སྔོན་མ་སྔོན་མ་ང་ཚོས་ད་ལྟད་མོའི་ནང་ད་འདི་ན་གཟིགས་ཡོད་ཀྱི་རེད་བ། ཡེ་ཤུ་དེ་སྟོན་པ་ཡེ་ཤུ་དེ་ཡིན་པ་ཡིན་ན་མི་སྡུག་ཅག་འདྲ་གི་སྡོམ་བདག་གི་ཤིང་སྒང་ལ་འདུག་བྱས་ནས་ལག་པ་དེ་གཟེར་ཁ་བརྒྱབ། ལག་པ་ལ་གཟེར་ཁ་བརྒྱབ། ག་ནམ་ད་གཟུགས་པོ་མང་པོ་ཅིག་ལ་གཟེར་ཁ་བརྒྱབ་བྱས་ཡར་བསྐོན་བྱས་འདུག་བཞག་འདུག་བ། སྟོན་པ་ཡེ་ཤུ་བཀྲོངས་བྱས་ཡིན་པ་ཡིན་ན་བསད་པ་རེད། ད་ཞེ་ས་མ་ཞུས་པ་ཡིན་ན་བསད་ཚར་དུས་ཡིན་པ་ཡིན་ན་ཁོ་རང་ཡང་བསྐྱར་འདས་ལོག་ཕྱིན་པ་རེད་ས། འོ་འདི་ལ་དྲན་གསོ་བྱས་ཀྱི་ཉིན་མོ་ཅིག་རེད་ཤག་ཞུ་ཡ་ཡིན། དབྱིན་སྐད་ནང་ཞུས་པ་ན་ Jesus raising from the dead ལབ་ཤག་རེད་བ། Jesus ཁོ་རང་ད་མི་སྡུག་ཅག་འདི་གའི་ཆོས་ལོག་པ་འདི་ཡོད་རེད་བ། དད་ལོག་པ་འདི་ཚོ་བཀྲོངས་པ་རེད་བ། བཀྲོངས་བྱས་ཡིན་པ་ཡིན་ན་ཡང་བསྐྱར་འདུག་བྱས་ནས་ཨ་ནི་ད་འདས་གྲོངས་ཤི་ལོག་བྱས་པ་རེད་བ། ཡང་བསྐྱར་ཤི་ལོག་བྱས་ཙང་ཉིན་མོ་དེ་ཡིན་པ་ཡིན་ན་Easter ཟེར་གྱི་འདུག་རེད་བ། སྟོན་པ་ཡེ་ཤུ་བའི་རྗེས་འབྲང་ཡོད་རེད་བ། ཁོང་ཚོ་ལ་ཡིན་པ་ཡིན་ན་དུས་ཆེན་ཧ་ཅང་གི་རྙིང་པ་དང་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་རེད་བ། དུས་ཆེན་འདི་ག་རེ་མཚོན་གྱི་འདུག་ལབ་ཡིན་ན་དུས་ཆེན་འདི་ཡིན་ན་hope ཟེར་བ་རེ་བ་མཚོན་གྱི་འདུག་ལ། དེ་ནང་བཞིན་renewal ཟེར་དུས་བསྐྱར་གསོ། ཨ་ནི་ད་སྟོན་པ་ཡེ་ཤུ་མར་གྲོངས་དང་ཡང་བསྐྱར་ཡར་བསྐྱར་གསོ་བྱས་ནས་ད་ཤི་ལོག་གནང་བ་རེད་བ། ཡང་བསྐྱར་འོ་དེ་ལ་བསྐྱར་གསོ་མཚོན་གྱི་འདུག་དེ་ནང་བཞིན་གྱི་དབྱིན་སྐད་ནང་ཞུས་པ་ན་victory over death། འཆི་བ་ལས་རྣམ་པར་རྒྱལ་བ། འཆི་བ་ལས་རྣམ་པར་རྒྱལ་བའི་རྟགས་ཟེར་བ། ཨ་ནི་ཤི་ཚར་ནས་ལས་ཡང་བསྐྱར་ད་ཡང་བསྐྱར་ལེན་ཡ་བྱུང་བ། མི་ལུས་ལོག་ར་ཡང་བསྐྱར་བསྐྱར་གསོ་བྱས་བྱུང་བ། འོ་འདི་མཚོན་གྱི་འདུག་ཟེར་བ། ད་Easter ཞེས་པ་འདི་ག་འདྲའི་སྲུང་བརྩི་བྱེད་ཀྱི་འདུག་ཞུས་པ་ཡིན་ན། ད་དུས་ཆེན་འདི་རྙིང་ཤོས་ཅིག་ཡིན་དུས་ཙམ་པ་ཡིན་པ་ཡིན་ན། དང་པོ་དེ་ཡིན་པ་ཡིན་ན་ཉིན་མོ་དེ་རེད་བ། དུས་ཆེན་གྱི་ཉིན་མོ་དེ་ཡིན་པ་ཡིན་ན་མི་ཚང་མ་ལོ་ཡེ་ཤུ་ཆོས་བྱེད་མཁན་མི་ཚང་མ་ལོ་ཞོགས་ཀས་དེ་འགྲོ་རེད་བ། ཁོ་རང་ཚོ་church ཡེ་ཤུའི་ལྷ་ཁང་ནང་ཕྱིན། དེ་ནས་Bible ལབ་རེད་བ། ཡེ་ཤུའི་གི་དཔེ་ཆ་བྱུང་བ་འོ་འདི་ཀློག་བྱས་ཡིན་པ་ཡིན་ན། དེའི་རྗེས་ནས་ནང་སླེབས་བྱས་ཡིན་པ་ཡིན་ན་ནང་མི་family ལབ་རེད་བ། ཁོ་རང་ཚོ་ནང་མི་དང་གྲོགས་པོ་དེ་ཚོ་མཉམ་དུ་ཁ་ལག་ཟ་ཡ་གི་དུས་ཆེན་ཅིག་རེད་ཤག་ཟེར་བ། དེ་ནས་ཁ་ལག་ཟས་ཚར་སོང་ན་ཁོང་ཚོ་རྔན་པ་ཕར་ཚུར་བརྗེ་པོ་རྒྱབ་ཡ་བྱུང་བ། Christmas ནང་བཞིན་རེད་བ། འོ་འདི་འདྲའི་གི་ཨ་ནི་དགའ་སྟོན་ལབ་རེད། ཨ་ནི་ཆོས་ཀྱི་དུས་ཆེན་ཅིག་རེད་ཤག་ཞུ་ཡ་ཡིན། Easter འདི། ཡིན་པ་ན་སྲིད་འཛིན་ཕུ་ཊིན་གྱིས་ཡིན་པ་ན་Easter ལ་འདུག་བྱས་ནས་མཚམས་བཞག་དགོས་ཡ་རྒྱུ་མཚན་དེ་ཡིན་པ་ན་ཁོ་རང་ཡིན་པ་ན་ཡེ་ཤུའི་ནང་ལོགས་ཀྱི་ལྟ་བ་དྲག་ཤོས་ཞུ་བ་Orthodox ལབ་འདུག་འོ་འདི་རེད་ཤག་རེད་བ། བྱས་ཙང་ཁོ་རང་ལ་མཚོན་པ་ཡིན་ན་ད་ཨུ་རུ་སུ་ཁོ་རང་ཚོ་འདི་རེད་འདུག་ཁོ་རང་ཚོ་ཡེ་ཤུའི་ལུང་པ་ཅིག་རེད་འདུག་བྱས་ཙང་ཕུ་ཊིན་ཁོ་རང་ཡིན་པ་ཡིན་ན་ལས་འདིར་ཤག་རེད་བ། ཡེ་ཤུའི་ནང་ལས་ལྟ་བ་དྲག་ཤོས་ཤིག་འདུག་ཆོས་ཡེ་ཤུ་འདི་ནང་ལོགས་ལ་ཡང་ནང་གསེས་མང་པོ་མང་པོ་འདུག་Jesus ཁོ་རང་ལ་དད་པ་བྱེད་མཁན། ཡང་ག་རེ་ཟ་Jesus ཨ་མ་མེ་རི་ལབ་ཡོད་Mother Mary དེ་ཚོ་ལ་དད་པ་བྱེད་མཁན། ཡང་གང་ལྟར་གཉིས་ཀ་ལ་དད་པ་བྱེད་མཁན། གང་ལྟར་མ་ན་ཆོས་ནང་ལོགས་ལ་ཡང་ཅིག་དབྱེ་བ་ཞིབ་ཞིབ་འདུག་རེད་བ། བྱས་ཙང་ག་རེ་ཕུ་ཊིན་ལ་དེ་Orthodox དེ་ཡོད་བ། ལྟ་བ་དྲག་ཤོས་ཞུ་བ་ཁོ་འོ་འདིར་ཤག་ད་གང་ལྟར་མ་ན་ཁོ་རང་ཡེ་ཤུ་རེད་བ། དུས་ཆེན་དེ་ཡིན་པ་ན་རྩ་ཆེ་ཤོས་ཅིག་བརྩི་གི་འདུག་ག་བྱས་ཙང་ཁོས་ཡིན་པ་ན་ཆུ་ཚོད་30་དེ་ཨ་ནི་ཡུཀ་རེན་དང་དམག་རྒྱག་མེད་ཟེར་འདུག་བྱས་ནས་ཨ་ནི་དམག་མཚམས་བཞག་ཡིན་ཟེར་འདུག་བྱས་ནས་རྒྱལ་སྤྱིའི་གི་གསར་ཁང་ཐོག་ལ་གསལ་བསྒྲགས་བྱས་ཤག་ཞུ་ཡ་ཡིན། ཕུ་ཊིན་ཡོད་བ། གདོང་འདྲེ་ཕུ་ཊིན་གྱིས་ཡིན་པ་ན་འདྲེ་ཕུ་ཊིན་གྱིས་ཁོ་ད་ཆོས་ནང་བྱས་ཡིན་ཟེར་བ། ཨ་ནི་དེ་རིང་དུས་ཆེན་ནང་ཅི་རེད་བྱས་ནས་འདུག་བྱས་ནས་གསལ་བསྒྲགས་བྱེད་དུས་ཙམ་པ་ཡིན་པ་ན་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡོད་བ། ཁོ་རང་ཚོ་ཁོ་རང་གིས་ཡིན་པ་ན་ཡང་གསར་ཁང་ཁག་ལ་འགྲེལ་བཤད་ཞིག་བསྐྱོན་ཤག་རེད་བ། ལན་ཞིག་བརྒྱབ་ཤག་ད་ཕུ་ཊིན་གྱིས་ཆུ་ཚོད་30་ནང་ལ་མཚམས་བཞག་ཡིན་ལབ་ཡ་དེ། ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། ཉིན་ཤས་སྔོན་ལ་ཡིན་པ་ན་ཨ་རིས་ག་རེ་ལབ་འདུག་ལབ་ཡིན་ན། ཡུཀ་རེན་དང་ད་ལྟ་ཨུ་རུ་སུ་ཡོད་བ། ཁོ་གཉིས་གཉིས་ཉིན་མོ་30འི་རིང་ག་ལ་དམག་མཚམས་བཞག་ཡོད་ཟེར་འདུག་བྱས་སྣེ་ཁྲིད་བྱས་ཨ་ནི་འདུག་བྱས་གསུངས་འདུག་ག་གསུངས་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ཕུ་ཊིན་ཡོད་བ། ཁོས་ཡིན་པ་ཡིན་ན་མཚམས་བཞག་མེད་ཟེར་བ། དེ་ལ་ཁས་ལེན་གྱི་མེད་འདུག་བྱས་ལན་བརྒྱབ་ཤག་དེ་ནས་ཡིན་པ་ཡིན་ན་ད་ལྟ་ཕུ་ཊིན་གྱིས་ཡིན་པ་ཡིན་ན་ཉི་མ་ཟེར་གི་ཆུ་ཚོད་30འི་ནང་ལ་དམག་མཚམས་བཞག་ཡིན་ཟེར་འདུག་ལབ་སོང་ང་། ལབ་རྒྱུ་དེ་ཡིན་པ་ཡིན་ན་ཛེ་ལན་སི་ཀིས་ག་རེ་ལབ་སོང་ལབ་ཡིན་ན་རྫུན་མ་རེད་ཟེར་བ། ཁོས་བཤད་རྒྱུ་དེ་རྫུན་མ་རེད་ཟེར་བ། ད་ལྟ་ཕུ་ཊིན་གྱིས་ཆུ་ཚོད་30འི་རིང་དམག་རྒྱག་མེད་ལབ་ད་མདང་དགོང་དགོང་དག་ལབ་རེད་བ། མདང་དགོང་དགོང་དག་རེད་བ། ད་རྒྱ་གར་ནང་མཚོན་དེ་རིང་རེད་བ། ལབ་དུས་ཙམ་པ་ཡིན་པ་ཡིན་ན། ད་དུང་ལས་མུ་མཐུད་བྱས་ནས་ཨ་ནི་ཨུ་རུ་སུ་གིས་ཨ་ནི་ཡུཀ་རེན་ནང་ལོགས་ལ་དམག་རྒྱག་འདུག་སྲིད་འཛིན་ཕུ་ཊིན་ཁོས་ལབ་ཡ་དེ་ཡིན་པ་ཡིན་ན་ཁོ་རང་སྐད་གྲགས་ཆེན་པོ་ཆགས་ཡ་དང་ད་ལྟ་གསར་ཁང་ཁག་ལ་ཨ་ནི་འགོ་བརྗོད་ཆགས་ཡ་བྱུང་བ། འགོ་བརྗོད་ལབ་ན་headline ལབ་རེད་བ། headline ཆགས་ཡ་ཆེད་དུ་རེད། ཕུ་ཊིན་གྱི་དམིགས་ཡུལ་གཙོ་བོ་དེ་ཡིན་པ་ཡིན་ན་ཆུ་ཚོད་30་དམག་མཚམས་བཞག་ཡིན་ལབ་ཡ་དེ་ཡིན་པ་ཡིན་ན་ཁོ་རང་གསར་ཁང་ཁག་རྒྱལ་སྤྱིའི་གི་གསར་ཁང་ཁག་ལ་རེད་བ། འགོ་བརྗོད་བཞག་ཡ་བྱུང་བ། headline ལབ་རེད་བ། དབྱིན་སྐད་ནང་ཞུས་པ་ཡིན་ན་འོ་འདི་བཞག་ཡ་ཆེད་དུ་རེད། མ་གཞི་དངོས་ཡོད་གནས་ཚུལ་མ་རེད་ཤག་ད་ལྟ་བར་དུ་ཡིན་པ་ཡིན་ན་ ཁོས་ལབ་ཚར་བའི་རྗེས་སུ་ཆུ་ཚོད་30་དམག་མཚམས་བཞག་ཡིན་ལབ་ཚར་བའི་རྗེས་སུ་ད་དུང་ལས་དམག་རྒྱག་གི་འདུག་ཟེར་བ། ཨ་ནི་ཁོ་ཚོས་ཡིན་པ་ཡིན་ན་གྱོད་གཞི་ཀེ་སི་ལབ་ར་59་ཐོ་བཀོད་ཡོད་འདུག་བྱས་ནས་ཛེ་ལན་སི་ཀི་གིས་ཡིན་པ་ཡིན་ན་རྒྱལ་སྤྱིའི་གསར་ཁང་ལ་ཨ་ནི་ཕུ་ཊིན་གྱི་ལབ་རྒྱུ་འདིའི་རྗེས་ལ་འདུག་བྱས་ནས་ལན་བརྒྱབ་ཤག་ཞུ་ཡ་ཡིན། ཛེ་ལན་སི་ཀི་གིས་ག་གསུངས་འདུག་ལབ་ཡིན་ན་ད་དུང་འདི་ག་ལ་ར་ཐོས་པ། ཁ་སང་ཨ་རི་གིས་ཡིན་པ་ཡིན་ན་ད་སྣེ་ཁྲིད་བྱས་ར་བ། ར་ཤི་ཡ་དང་ཨུ་རུ་སུ་དང་དེ་ཡུ་ཀེ་རེན་ཉི་མ་30འི་རིང་ལ་དམག་མཚམས་བཞག་དགོས་ལབ་ཡ་དེ་ཡིན་པ་ཡིན་ན་ཁོས་ཁས་ལེན་མ་སོང་ཟེར་བ། ཕུ་ཊིན་གྱིས་ཡིན་པ་ཡིན་ན་གལ་སྲིད་ཁས་ལེན་པ་ཡིན་ན་ཉི་མ་30ནང་ད་ཁོ་ཚོ་རྦད་དེ་དམག་མཚམས་བཞག་ཡ་གི་རེ་བ་ཆེན་པོ་བྱོས་རེད། ཡིན་ནའི་ལས་ཁོས་ནམ་ཡང་ཨ་ནི་ཁས་ལེན་གྱི་མི་འདུག་ཟེར་བྱས་ནས་གསར་འགོད་པ་ལ་གསུངས་ཤག་ད་ཁྱེད་རང་ཚོས་གཟིགས་ཡོད་ཀྱི་རེད་བ། ཡུ་ཀེ་རེན་གྱིས་ཡིན་པ་ཡིན་ན་རྒྱ་མི་གཉིས་བསྐྱབས་འདུག་ཨ། རྒྱ་མི་གཉིས་དེ་ཡིན་པ་ཡིན་ན་འདིར་ཤག་ཁོ་རང་ཚོ་ར་ཤི་ཡ་ཡོད་པ། ཨུ་རུ་སུ་གི་དམག་མིར་ཤག་རེད་བ། ད་དེ་སྒྲུང་འདི་ཆོབ་ཚ་པོ་ཞིག་འདུག་ངས་ཁྱེད་རང་ཚོ་མགྱོགས་མགྱོགས་ཞུས་པ་ཡིན་ན། ད་རྒྱ་མི་གཉིས་འདུག་རེད་བ། རྒྱ་མི་གཉིས་དེ་ཡིན་ན་རྒྱལ་སྤྱིའི་གི་གསར་ཁང་ནང་ལ་ཁོ་རང་གཉིས་ཀྱིས་སྒྲུང་བཤད་དུ་མ་ཐོན་བྱས་དུག་ལོག་ཡིན་པ་ཡིན་ན་འདི་གོན་ཤག་ཨུ་རུ་སུའི་དམག་མིའི་དུག་ལོག་ཡོད་པ་འོ་འདི་གོན་ཤག་རེད་བ། ད་རྒྱ་མི་གཉིས་དེ་ག་འདྲ་རེད་འདུག་ལབ་ཡིན་ན་ཁོ་ཚོ་ཨུ་རུ་སུ་གི་དམག་མི་རེད་པས། ཡང་མིན་ན་ཡུ་ཀེ་རེན་གྱི་དམག་མི་རེད་པས། ཡུ་ཀེ་རེན་གྱི་དམག་མིས་ཁོ་ཚོ་སྐྱབས་དགོས་ཡ་གི་རྒྱུ་མཚན་ག་རེ། ཨུ་རུ་སུའི་དམག་མི་གཉིས་སྐྱབས་དགོས་ཡ་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ད་རྒྱ་མི་གཅིག་འདུག་རེད་བ། ཁོ་རང་འགྲེལ་བཤད་རྒྱག་གི་འདུག་རེད་བ། རྒྱ་མི་དང་པོ་དེ་ག་རེ་འདུག་ལབ་ཡིན་ན་ཁོ་ད་ལྟ་རྒྱ་ནག་རྒྱ་མི་རང་རེད་ཤག་རེད་བ། རྒྱ་ནག་ལ་ལས་ཀ་བྱེད་བསྡད་མཁན་ཅིག་རེད་ཤག་རེད་བ། ལས་ཀ་བྱེད་བསྡད་མཁན་བྱས་ད་ད་ལྟ་ཏོག་དབྱིབས་ནད་དུག་ཡོད་བ། རྒྱ་ནག་སྐབས་སུ་ཡིན་པ་ཡིན་ན་ཨ་ནི་ཁོ་ལས་མེད་ཆགས་ཤག་རེད་བ། ལས་ཀ་ཤོར་བྱས་ཡིན་པ་ཡིན་ན་ཁོ་རྟག་པར་ནང་བསྡད་བསྡད་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ད་ལྟ་རྒྱ་ནག་ནང་ལ་སྐད་གྲགས་ཆེ་ཤོས་ཀྱི་དར་རྒྱས་ཡོད་པ་ཁོ་རང་ཚོ་ཊིག་ཊོག་ཏོའུ་ཡིན་ལབ་རེད་བ། དེ་ནང་བཞིན་ཁོའེ་ཤོའུ་ལབ་ཡོད་པ་ཁོ་རང་ཚོ་དེ་གཉིས་གཉིས་བེད་སྤྱོད་གཏང་གི་ཡོད་ས། ཁོ་རང་ཁ་པར་ནང་ཡོད་ས། དེ་གཉིས་ལྟ་དུས་ཙམ་པ་ཡིན་པ་ཡིན་ན་ད་དྲ་གྲགས་པ་ལབ་ཀྱི་རེད་བ། སྤྱི་ཚོགས་དྲ་ལམ་ནང་ལ་བརྙན་ཐུང་བཟོས་བསྡད་མཁན་མི་གཅིག་གིས་ག་ལབ་འདུག་ལབ་ཡིན་ན། གལ་སྲིད་ཟེར་བ་ཁྱེད་རང་ལས་ཀ་བརླག་པ་ཡིན་ན་ཟེར་བ། ཏོག་དབྱིབས་ནད་དུག་དེ་བརྒྱུད་བྱས་ལས་ཀ་བརླག་པ་ཡིན་ན་སེམས་ཁྲལ་དགོས་མ་རེད། ད་ལྟ་ཨུ་རུ་སུ་ཡོད་པ་ཁོ་རང་ཚོ་ཨུ་རུ་སུ་ལ་ཡིན་པ་ཡིན་ན་ལས་ཀའི་གོ་སྐབས་ཡག་པོ་ཞེ་པོ་ཅིག་འདུག་ལས་ཀ་དེ་ཡིན་པ་ཡིན་ན་ཟླ་བ་གཅིག་ནང་ལོགས་ལ་གླ་ཆ་སྒོར་མོ་ཨ་རིའི་ཌོ་ལར་3000་སྤྲད་ཀྱི་འདུག་གལ་སྲིད་ཁྱེད་རང་ལས་ཀ་ཡག་པོ་བྱས་པ་ཡིན་ན་ཨ་ནི་ཟླ་བ་གཉིས་པ་དེ་ལ་དེ་བས་ཀྱང་མང་ང་ད་6000་ཆགས་ཡའི་གོ་སྐབས་ཤིག་འདུག་འདུག་བྱས་ནས་གསལ་བསྒྲགས་བྱས་བརྙན་ཐུང་བཟོས་བཞག་ཟེར་བ། ད་མི་དེ་ལས་ཀ་ཤོར་བསྡད་ཡོད་རེད་བ། ལས་ཀ་ཤོར་བྱས་བྱས་ཨ་ནི་སྒང་ལ་སོ་སོའི་ཕ་མ་ཡོད་ལ་ཟེར་བ། ལྟ་སྐྱོང་བྱེད་དགོས་ཡོད་ས། སོ་སོའི་ཕྲུ་གུ་ལྟ་སྐྱོང་བྱེད་དགོས་ཡོད། སྐྱེ་དམན་ལྟ་སྐྱོང་བྱེད་དགོས་ཡོད། ཁང་པ་ཉོས་ནས་བུ་ལོན་ཡོད་ས། བྱས་ཙང་ལས་ཀ་ཤོར་དུས་ཙམ་པ་ཡིན་མིན་འཚོ་བ་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་བསྡད་དུས་ཨ་ནི་ཁ་པར་ལྟ་དུས་ཙམ་པ་བརྙན་ཐུང་འདྲ་ཞིག་མཐོང་འདུག་ག་ད་ལྟ་ཨུ་རུ་སུ་ལ་ཕྱིན་པ་ཡིན་ན་ར་ཤི་ཡ་ལ་ཕྱིན་པ་ཡིན་ན་ལས་ཀ་འདུག་ཇོབ་ཨོ་ཕར་ལབ་རེད་བ། ཨ་ནི་བརྙན་ཐུང་བཟོ་མཁན་དེ་དང་འབྲེལ་བ་བྱེད་དོ། ཁོས་སེམས་ནང་དགའ་དགའ་བྱས། ཨ་མོ་སྒོར་མོ་3000་ལབ་ཡིན་ན་ཞེ་པོ་རེད་བ། ཁོ་རང་ཚོ་སྒོར་མོ་3000་རག་རེད་ལབ་དུས་ཌོ་ལར་ད་དེ་ཌོ་ལར་3000་ལབ་ན་ཟླ་བ་གཅིག་ལ་ཞེ་པོ་རེད་བ། བྱས་ཙང་ཨ་ནི་མི་སེར་དཀྱུས་མ་ཅིག་ལ་མཚོན་པ་ཡིན་ན། ཁོས་འབྲེལ་བ་བྱས་ཡིན་ས། འབྲེལ་བ་བྱེད་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་མི་དེ་ཁོ་རང་གི་སྒེར་གྱི་ག་རེ་མིང་དང་ད་ཐོབ་ཐང་ལག་འཁྱེར་ཨང་གྲངས་དང་ཚང་མ་ལེན་སོང་ཟེར་བ། ལེན་དུས་ཙམ་པ་ཡིན་པ་ཡིན་ན་ད་ལྟ་ར་ཤི་ཡ་ལ་ཡོད་ཀྱོག་གི་དེ་ཞིག་འདུག་ས། ཁོ་རང་ཚོགས་པ་ཞིག་འདུག་འོ་འདི་ལ་ཨ་ནི་ཕར་བསྐུར་རེད་ཟེར་བ། ཁོ་རང་གི་ད་སྒེར་གྱི་གནས་ཚུལ་ཚང་མ་ལོ། བསྐུར་དུས་ཙམ་པ་མི་དེ་ད་ལྟ་ཨུ་རུ་སུ་ལ་ཡོད་ཀྱོག་གི་ཚོགས་པ་དེ་ཁོ་ལ་འབྲེལ་བ་བྱེད་སླེབས་སོང་ཟེར་བ། འབྲེལ་བ་བྱེད་སླེབས་དུས་ཙམ་པ་ཨ་ནི་ཁོས་ལབ་འདུག་ས། ཨུ་རུ་སུ་མི་དེ་ལས་ཀ་ཡོད་རེད་ཟེར། ལས་ཀ་ཤོག་ལབ་འདུག་ས། ཤོག་ལབ་དུས་ཙམ་པ་ཡིན་མིན་ན་ཁོ་དགའ་ཐག་ཆོད་འདུག་ཨ་ནི་སྐད་ཆ་གཅིག་པ་གཅིག་རྐྱང་བཤད་ཤག་སྒོར་མོ་3000་སྤྲད་རེད་ཟེར་བ། ཌོ་ལར། གལ་སྲིད་ཁྱོད་རང་ལས་ཀ་ཡག་པོ་བྱས་པ་ན་ཨ་ནི་ནས་3000་ནས་6000། 6000་ནས་9000་སུ་འཕར་གི་རེད་ཟེར་འདུག་བྱས་ལབ་དུས་ཙམ་པ་ཡིན་མིན་ན་ཁོ་དགའ་ཐག་ཁོ་ར་ཆོད་འདུག་ཁོ་དགའ་ཐག་ཆོད་དུས་ཙམ་པ་ཡིན་མིན་ན་ཨ་ནི་བསམ་བློ་ཁོ་ར་མ་བཏང་བྱས་མོ་སི་ཀོ་ལ་ཞིག་འདུག་ཁོ་རང་ཚོ་ད་ལྟ་ཨུ་རུ་སུ་གི་གྲོང་ཁྱེར་ལྟེ་གནས་དེ་ལ་ཕྱིན་པ་ཡིན་ས། འགྲོ་དུས་ཙམ་པ་ཡིན་མིན་ན་དང་པོ་ནས་སྐད་ཆ་བཤད་ཚར་བ་ཡིན་ས། རྒྱ་ནག་ལ་ཁོ་འདི་བྱེད་མཁན་འདུག་ཁོ་རང་ཚོ་医疗康复ཟེར་འདུག་རྒྱ་ནག་ནང་ལ་རྒྱ་སྐད་ནང་ལབ་ན་医疗康复ཟེར་འདུག་ད་འདི་ག་རེ་ལབ་ཡིན་ན་སྨན་བཅོས་སླར་གསོ་ཟེར་འདུག་ཨིན་སྐད་ནང་ཞུས་ན་མེ་ཌི་ཀལ་རི་ཧེ་བི་ལི་ཊེ་ཤན་ཟེར་འདུག་ད་ང་ཚོ་མོ་ཊ་ར་ཞིག་བརྡུངས་མགོ་ར་ཞིག་བརྡབས་ཡིན་ན་ཨ་ནི་དྲན་པ་འཐོར་སྐྱོ་ཆགས་པ་ཡིན་ན་ག་ལེ་ག་ལེ་མི་འདྲ་སླེབས་འདུག་བསྐྱར་གསོ་བྱ། ངའི་ལག་པ་དེ་ཆག་པ་ཡིན་ན་ག་ལེ་ག་ལེ་བརླག་གི་འདུག་འདུག་འགུལ་སྐྱོད་བཏང་ཨ་འདྲས་བྱེད་ཨ་འདྲས་བྱེད་ལབ་མཁན་དེ་འདུག་ཡང་འོ་འདྲ་རེད་ཤག་ར། ཁོའི་ལས་ཀ་དེ་ཁོ་རྒྱ་ནག་ལ་ཡོད་དུས་ཨིན་ཊར་བིའུ་ལབ་ར་བ། དེ་ནང་ལ་ད་ཡིག་ཚད་བཏང་དུས་ལབ་འདུག་ཡང་ང་འདྲ་ཡིན། རྒྱ་ནག་ལས་ཀ་འདྲ་བྱེད་མཁན་ཡིན་ཟེར་བ། ཨ་ནི་སྨན་བཅོས་བསྐྱར་གསོ་བྱེད་མཁན་ཡིན། བྱས་ཙང་ང་ཕར་མོ་སི་ཀོ་སླེབས་ཡིན་ནའི་ལས་དམག་མི་དེ་ཚོ་ལ་འདྲ་བྱས་དང་མི་ལ་འདྲ་བྱས་ངས་ལས་ཀ་དེ་བྱེད་ཐུབ་ཡོད་ལབ་དུས་འགྲིག་གི་རེད་འགྲིག་གི་རེད་ལབ་འདུག་ས། ཁོ་ཕྱིན་འདུག་ཡང་འགྲོ་དུས་ཙམ་པ་ཡིན་མིན་ན་ཁོ་ག་རེ་སྨན་བཅོས་བསྐྱར་གསོ་བྱས་ལས་ཀ་མ་རེད་འདུག་ད་ཁོ་རྦད་དེ་བཙན་དབང་བྱས་བྱས་ཨུ་རུ་སུའི་མི་དམག་མི་དེ་ཚོ་བཙན་དབང་བྱས་བྱས་རེད་བ། གླ་ཆ་ཞིག་དང་མི་འདུག་ས། ད་ཕིང་བྱས་མི་འདུག་ས། ཤོག་གུ་གཅིག་སྒང་ལ་མཚན་རྟགས་རྒྱག་ཡོད་ཟེར་ཁོ་ན་ཚོ། མཚན་རྟགས་དེ་སྒང་ལ་ཡི་གེ་ ཤུ་མཚན་རྟགས་རྒྱག་ཡ་འདི་རྐང་བཙུགས་ནས་རྒྱག་བཅུག་ཡོད་ས་རེད་བ། ཡི་གེ་ནི་ཚང་མ་འདིར་བཞག་ས་ག་རེ་ཟ་ར་ཤི་ཡ་ནང་རེད་བཞག་ས་རེད་བ། བྱས་ཙང་ཁོ་ག་རེ་བྲིས་ཡོད་མེད་ཅེས་ཧ་གོ་མ་རེད་བ། ཡིན་ནའི་ལས་དམག་མི་དེ་ཚོས་བཙན་དབང་བྱས་བྱས་རེད་བ། ཁོ་འདི་ག་ལ་མཚན་རྟགས་རྒྱབ་བཅུག་བྱས་ཡིན་མིན་ན་ཁོ་ག་པར་བཏང་འདུག་ལབ་ཡིན་ན། ད་ལྟ་ཡུཀ་རེན་དང་ཨུ་རུ་སུ་དམག་རྒྱབ་སའི་ས་མཚམས་ཡོད་མ་རེད་པས། འོ་འདི་ལ་དམག་མི་བྱེད་ག་བཏང་ཤག་རེད་བ། དམག་མི་བྱེད་ག་བཏང་བྱས་ཡིན་པ་ཡིན་ན་ཁོས་སྒྲུང་བཤད་འདུག་རེད་བ། ཨུ་རུ་སུའི་མི་དེ་ཚོ་ཡིན་པ་ཡིན་ན་དཔེ་སྡུག་པོ་བཏང་སོང་། སྐད་ཤེས་མེད། ང་ནི་རྒྱ་སྐད་མི་ཤེས་མེད་ཟེར་བ། དབྱིན་ཇི་ཤེས་མེད། ཨུ་རུ་སུ་མི་དེ་ཚོས་ཨུ་རུ་སུའི་སྐད་རྒྱབ་བྱས་རེད་བ། སྐད་མ་ཤེས་བྱས་ནི་སྐད་རྒྱབ་དུས་སྐད་ཆ་སྐད་ཆེན་པོ་སྐད་ཤུགས་ཆེན་པོ་བྱས་ཅིག་མཐོང་ཆུང་གི་རྣམ་པ་སྡུག་པོ་བཏང་ཡ་བྱས་པ་ཁོ་ན་ཚོ་འོང་དེ་བྱེད་ཀྱི་འདུག་ས། འོང་དེ་ནང་བཞིན་ད་ལྟ་མི་གཉིས་འདུག་ག་མི་གཅིག་གཞན་པ་དེ་ག་རེ་འདུག་ལ་ཡུལ་སྐོར་སྤྲོ་འཆམ་ལས་སྐྱོར་ཤག་ཏོག་དབྱིབས་ནད་དུག་དེའི་བར་དུ་ཁོ་སླེབས། དེ་ནས་ད་ལྟ་ཚོགས་པ་གཅིག་གིས་འདི་ར་ཤི་ཡ་ནང་ལོགས་ལ་ཨུ་རུ་སུ་ནང་ལོགས་ལ་ལས་ཀ་ཡོད་རེད། གོ་སྐབས་ཡོད་རེད། གླ་ཆ་དཔེ་མཐོ་པོ་ཡོད་རེད་འདུག་ཟེར་ལབ་དུས་ཙམ་པས་ཁོས་ལབ་སོང་བ། ཨ་ནི་སོ་སོ་ལས་མེད་ཆགས་བྱས་ཡིན་པ་ཡིན་ན་ད་པེ་ཤ་མང་པོ་གཅིག་གི་ལས་ཀའི་གོ་སྐབས་རག་དུས་ཙམ་པས་དངོས་གནས་ད་ལབ་སང་སེམས་ནང་ལ་དེ་ཚོར་སྣང་ཅིག་སླེབས་བྱས་ཨ་ནི་ཕྱིན་པ་ཡིན། ཨ་ནི་མཐའ་མའི་ཐག་གཅོད་དེ་ཡིན་པ་ཡིན་ན་ལས་ཀ་མར་བཞག་དམག་མི་ལ་བཏང་སོང་ལབ་ཤག་པ། བྱས་ཙང་འོང་འདུག་བྱས་ཨ་ནི་ས་མཚམས་ལ་ཡུཀ་རེན་དང་ཨུ་རུ་སུ་དམག་བརྒྱབ་བསྡད་དུས་ཙམ་པས་ཡིན་པ་ཡིན་ན་ཨ་ནི་ད། ར་ཤི་ཡ་མི་ཡིས་དཔེ་སྡུག་པོ་བཏང་འདུག་ར་བ། ཁོ་གཉིས་གཉིས་ལ་ནི་བྱས་ཡུཀ་རེན་གྱི་མི་འདི་བསྐྱབས་ཤག་བསྐྱབས་དུས་ཙམ་པ་ཡིན་མིན་ན་ད་ལྟ་གསལ་བསྒྲགས་བྱས་བྱས་ར་བ། ད་ལྟ་གསར་འགོད་གསལ་བསྒྲགས་ནང་ཁོ་གཉིས་གཉིས་ལ་དྲི་བ་དཔེ་མང་པོ་དྲིས་འདུག་གསར་འགོད་པས་རྒྱལ་སྤྱིའི་གསར་འགོད་པས་ཡིན་པ་ཡིན་ན་ཁྱེད་གཉིས་གཉིས་ད་ལྟ་ཨུ་རུ་སུར་བསྡད་ཡིན་ཡང་རྒྱ་ནག་ལ་འགྲོ་ཡ་ཡིན་ཨ་ནི་ག་འདྲས་བྱས་ནས་ཚུར་སླེབས་ཡིན། ད་ཁོང་གི་སྒྲུང་འདི་རེད་ར་བ། ག་འདྲས་བྱས་ནས་ཨུ་རུ་སུ་ནང་སླེབས་ཡིན། སྔོན་མ་རྒྱ་ནག་བསྡད་དུས་ཙམ་པའི་ལས་ཀ་ག་རེ་བྱེད་མཁན་ཡིན་ས་ད་ཨ་ནི། ར་ཤི་ཡ་ལབ་ར་ཨུ་རུ་སུ་མི་དེ་ཚོ་ག་འདྲས་འདུག་དམག་མི་དེ་ཚོ་ག་འདྲས་འདུག་ཡུཀ་རེན་གྱི་མི་དེ་ཚོ་ག་འདྲས་འདུག་ལབ་ཡོད་འདུག་ར་བ། ཁོ་ཡིན་པ་ཡིན་ན་ཁོང་དུ་སྒྲུང་བཤད་རྒྱུ་ཚང་མ་བཤད་འདུག་ར་བ། ཡུཀ་རེན་མི་དེ་ཚོ་དཔེ་ཡག་པོ་འདུག་ཟེར་བ། ང་གཉིས་གཉིས་སྲོག་བསྐྱབས་སོང་ཟེར་བ། ཨུ་རུ་སུ་གི་མི་དེ་ཚོ་ཡིན་པ་ཡིན་ན་ག་ལབ་འདུག་ལབ་ཡིན་ན། 被中国人骗 ས་རྒྱ་མིས་རྫུན་མ་བཤད་བྱས་ཟེར་བ། མགོ་སྐོར་གཡོག་བྱས། 卖到俄罗斯 ལབ་ར་བ། 俄罗斯 ལབ་ན་ར་ཤི་ཡ་ལབ་པ་རེད། ད་ཁོ་ན་ཚོ་ཨ་ལོ་སི་ལ་བཙོངས་པ་རེད་ཟེར་བ། རྒྱ་མི་མི་ཁོ་རང་ཚོ་རྒྱ་མི་མི་རང་གིས་མགོ་སྐོར་གཡོག་བྱས་བཙོངས་བྱས་རེད་བ། ར་ཤི་ཡ་ལ་བཙོངས་བྱས་ཡིན་པ་ཡིན་ན། 被俄国人强迫 ས་ཨུ་རུ་སུའི་མི་སྡུག་པོ་བཏང་བྱས་རེད་བ། 被乌克兰人救命 ས་ཡུཀ་རེན་མི་སྲོག་བསྐྱབས་རེད་ས། རྒྱ་མི་གཉིས་ཡིན་པ་ཡིན་ན། འོ་འདི་ད་སྒྲུང་འདི་རྒྱལ་སྤྱིའི་ནང་སྐད་གྲགས་ཆེན་པོར་ཆགས་ཤག་རེད་བ། དེ་ནང་བཞིན་གསར་འགོད་པས་ཁྱོད་རྒྱ་ནག་ལོག་འགྲོ་ཡ་ཡང་མིན་ན་ཨུ་རུ་སུ་ནང་བསྡད་ཡ་ཡིན་ལབ་སྐད་ཆ་དྲིས་འདུག་རེད་བ། ཁོས་ལབ་པ་ཡིན་ན་ང་ནང་མི་ཚང་མ་ལོ་ཕར་ཡོད། སྤུ་གུ་ཡོད། བཟའ་ཟླ་ཡོད་ཟེར་བ། ཨ་ནི་ཕར་ལོག་ཐུབ་ན་ཕར་ལོག་ཡ་ཡིན་ཟེར་ལབ་འདུག་རེད་བ། ཡུཀ་རེན་ནང་ལ་དངོས་གནས་ཁོ་རང་འཚོ་བ་འདི་མཐོང་ཡོད་རེད་བ། ག་འདྲ་ཞིག་འདུག་ཟེར། ལུང་པ་འདིའི་བར་དུ་ལ་མི་ཁྱད་ཆོས་ག་འདྲ་ཞིག་འདུག་ཟེར་བ། ལུང་པ་འདི་གཉིས་བར་དུ་གི་ད་ག་འདྲ་ཞིག་འདུག་སྐད་ཆ་དྲིས་འདུག་རེད་བ། ཨ་ནི་མི་རྒྱ་མི་འདི་གཉིས་ག་ལབ་འདུག་ལབ་ཡིན་ན། ད་ལྟ་ང་ཚོའི་གསར་འགོད་ནང་གསར་འགྱུར་དང་ད་ག་ནམ་སྤྱི་ཚོགས་དྲ་ལམ་ནང་མཐོང་ཡ་དེ་ཡིན་པ་ཡིན་ན་ཡུཀ་རེན་དེ་ལུང་པ་ཆུང་ཆུང་རེད་ཟེར་ལབ་འདུག་ག་ཟེར་བ། ལུང་པ་ཆུང་ཆུང་ལུང་པ་སྐྱོ་པོ་ཞེ་པོ་ཅིག་རེད་ཟེར་ལབ་ཀྱི་རེད་ཟེར་བ། ཨ་ནི་ཨུ་རུ་སུ་དེ་ཡིན་པ་ན་ལུང་པ་ཆེན་པོ་བྱས་སྟོབས་ཆེན་རྒྱལ་ཁབ་ཅིག་རེད་ལབ་ཀྱི་རེད། ཡིན་ནའི་ལས་དངོས་ཡོད་གནས་ཚུལ་ལ་ཡིན་པ་ཡིན་ན་གསར་ཁང་ནང་བཤད་པ་ནང་བཞིན་མ་རེད་ཤག་ཟེར་བ། ང་ཚོའི་སེམས་ནང་བསམ་རྒྱུ་གི་ར་ཤི་ཡ་ལབ་ར་ཨུ་རུ་སུ་ཆེན་པོ་དང་སྟོབས་ཆེན་རྒྱལ་ཁབ་ཞེ་པོ་ཞེད་སྣང་ཚ་པོ་ཡོད་བསམ་རྒྱུ་དེ་ཨ་ནི་མ་རེད་ཤག་ཁོ་ཚོ་དཔེ་སྐྱོ་པོ་འདུག་ཟེར་བ། དམག་ཐོག་ནས་ཡིན་པ་ཡིན་ནའི་རེད། ད་མ་ན་དཔལ་འབྱོར་ཐོག་ནས་ཡིན་ནའི་སྐྱོ་པོ་འདུག་ཡིན་ནའི་ལས་ད་ལྟ་ཡུཀ་རེན་དེ་ང་ཚོ་གོ་བ་ནང་བཞིན་སྐྱོ་པོ་འདུག་ལབ་ན་སྐྱོ་པོ་མི་འདུག་ཟེར་བ། ཡུཀ་རེན་དང་ཨུ་རུ་སུ་ཡི་བྱས་པ་ཡིན་ན་ཡུཀ་རེན་དཔེ་དེ་དམག་ཐོག་ནས་ཡིན་པ་ཡིན་ནའི་རེད། མི་ཐོག་ནས་གང་ཅིའི་ཐོག་ནས་ཡག་ག་འདུག་ཨ་འདྲ་ང་ཚོ་གསར་ཁང་ནང་མཐོང་ནང་བཞིན་སྐྱོ་པོ་རེད་ལབ་དེ་དེ་འདྲ་མ་རེད་ཤག་ཁོ་ཚོ་ཡིན་པ་ཡིན་ན་དངོས་གནས་ཁོ་ར་དཔེ་ངན་པ་འདུག་ལབ་བསྡད་ཤག་རེད་བ། ད་ཁོ་ཡུཀ་རེན་གྱི་མི་བསྐྱབས་རེད་བ། འོང་འདུག་ཟེར་ལབ་སོང་ཞུ་ཡ་ཡིན། ང་ཚོ་ལ་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གསུམ་པ་དེ་ག་རེ་འདུག་ཞུས་པ་ཡིན་ན་སེམས་སྐྱོ་དགོས་པའི་གནས་ཚུལ་རེ་ཅིག་རེད་ཤག་རེད་བ། ད་དེ་ག་རེ་འདུག་ལབ་ན་ཧོང་ཀོང་ལ་ཡིན་པ་ཡིན་ན། དམངས་གཙོ་ལ་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པ་རྙིང་ཤོས་ཤིག་འདུག་ཚོགས་པ་དེ་ནི་སྤྱི་ལོ་1994་དབྱིན་ཇིའི་ལུང་པས་བཙན་དབང་བྱས་བསྡད་པའི་སྐབས་སུ་ཡིན་པ་ཡིན་ན་ཨ་ནི་གསར་འཛུགས་གནང་རྒྱུ་གི་ཚོགས་པ་ཅིག་རེད་ཤག་རེད་བ། དམངས་གཙོ་ལ་རྒྱབ་སྐྱོར་བྱེད། ཁོང་ཚོའི་གི་དམིགས་ཡུལ་ལ་མ་རེད་བ། གཙོ་བོ་དེ་ག་རེ་འདུག་ལབ་ན་ཚོགས་པ་དེ་དམངས་གཙོ་དགོས་ཡོད་ཟེར་བ། ཁོ་རང་ཚོའི་ལུང་པ་ཧོང་ཀོང་ནང་ཡིན་པ་ཡིན་ན། ཨ་ནི་སྨྲ་བརྗོད་རང་དབང་། Freedom of Speech ལབ་ར་དབྱིན་སྐད་ནང་བཤད་པ་ཡིན་ན་སྐད་ཆ་བཤད་ཡ་གི་ཐོབ་ཐང་ཡོད་རྒྱུ། དེ་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་དགོས་ཡོད་ཟེར་བ། ཨ་ནི་འོང་འདི་ལ་དམངས་གཙོ་ལ་རྒྱབ་སྐྱོར་གནང་མཁན་གྱི་ཚོགས་པ་ཅིག་རེད་ཤག་དེ་ནང་བཞིན་གྱི་ལུང་པ་ཧོང་ཀོང་གི་ལུང་པའི་ནང་ལ་ཟ་སྒོ་ཟ་མཁན་ལབ་ར་དེ་འདྲ་ཡོད་རྒྱུ་གི་དཔོན་རིགས་ཡིན་པ་ཡིན་ནའི་རེད། ག་འདྲ་ཡིན་པ་ཡིན་ནའི་དེ་མར་འཐེན་ཡ་བྱས་རེད་བ། དཔོན་རིགས་སོ་སོའི་དབང་ཆ་དེ་བེད་སྤྱོད་ལོག་པ་བཏང་མཁན་གྱི་དེ་ཚོ་ལ་མར་འཐེན་ཡ་རྐུབ་བཀྱག་ནས་མར་འཐེན་ཡ་ཡོད་པ། ག་ན་མ་ད་སོ་སོ་ཞི་བདེ་དང་བདེ་སྐྱིད་ལྡན་པའི་རྒྱལ་ཁབ་ཅིག་བསྐྲུན་ཡ་ཞུ་བ། ཧོང་ཀོང་ལུང་པ་དེ་ཡིན་པ་ཡིན་ན་འོང་དེ་དམིགས་སུ་བཀར་བྱས་བཟོས་རྒྱུ་གི་ཨ་ནི་དམངས་གཙོའི་གི་ཚོགས་པ་ཅིག་རེད་ཤག་ཞུ་ཡ་ཡིན། ཚོགས་པ་དེ་ཡིན་པ་ཡིན་ན། ད་ ད་ཚོགས་པ་རྙིང་ཤོས་ཤིག་འདུག་ག་སྤྱི་ལོ་1994་ཞེས་གསར་འཛུགས་བཟོ་རྒྱུ་དེ་ཡིན་པས་ན། ཨ་ནི་ཡིན་ནའི་ལས་ད་སྟབས་མ་ལེགས་པ་ཅིག་ལ་ཡིན་པས་ན་ད་ལྟ་རྒྱ་མི་པེ་ཅིང་ནས་གནོན་ཤུགས་སྤྲད་བྱས་ཡིན་པས་ན་ཧོང་ཀོང་གི་ཚོགས་པ་རྙིང་ཤོས་ཤིག་འདུག་ག་དམངས་གཙོའི་ཚོགས་པ་དེ་ཡིན་པས་ན་སྒོ་བརྒྱབ་ཡ་ཡིན། ད་ལྟ་སྤྱི་ཟླ་4་པའི་ཟླ་མཇུག་ལ་ཡིན་པས་ན་གསལ་བསྒྲགས་བྱས་ཚར་ཤག་རེད་བ། དེ་ནང་བཞིན་ཧོང་ཀོང་ནང་ལོགས་ལ་ཡིན་པས་ན་ད་ལྟ་ཚོགས་པ་དེ་བཙུགས་སའི་ས་ཆ་དང་དེ་ཚོ་ཚང་མ་ལོ་རྦད་དེ་སྒོ་བརྒྱབ་ཡས་དང་དེ་འདྲས་བྱས་ནས་བཙན་དབང་བྱས་བསྡད་ཤག་ལ་ནི་འདི་ནང་ལས་ཀ་བྱེད་མཁན་མི་ཚང་མ་ལོ་མར་ཕུད་ཡས་འདྲས་བྱས་བསྡད་ཤག་ཞུ་ཡས་ཡིན། ད་ཧོང་ཀོང་ཆ་མཚོན་པ་ཡིན་ན་ཁྱེད་རང་ཚོ་ཚང་མས་མཁྱེན་གྱི་རེད་བ། འདི་ཡིན་པ་ན་སྤྱི་ལོ་1841་གི་སྤྱི་ཟླ་དང་པོའི་ཚེས་26་ནས་བྱས་དབྱིན་ཇི་ཡིས་འདུག་སེ་བཙན་འཛུལ་བྱས་བསྡད་རྒྱུ་གི་ལུང་པ་ཅིག་རེད་བ། སྔོན་མ་ལུང་པ་འདི་ཡིན་པ་ན་ཆུང་ཆུང་ཅིག་རེད་འདུག་ག་ཁོ་རང་ཚོ་རྒྱ་མཚོའི་མཐའ་གི་གླིང་ཕྲན་ཆུང་ཆུང་ཅིག་རྦད་དེ་ལུང་པ་འདི་ཡིན་པ་ན་འདི་ནང་ལ་ཉ་ཟིན་བསྡད་མཁན་བཟོ་ད་འདི་འདྲས་གལ་ཀུ་ཅིག་ཡོད་མ་རེད་ཟེར་བ། རྦད་དེ་ས་ཆ་སྟོང་པ། ས་སྟོང་ལུང་སྟོང་འདྲ་ཡོད་པ། ཁོ་རང་ཚོ་ཉ་པ་ཁ་ཤས་ཤིག་མི་ཤི་འཚོ་བ་སྐྱེལ་བསྡད་མཁན། ད་ནས་དབྱིན་ཇི་ཡིན་པས་ན་སྤྱི་ལོ་1841་སླེབས་བསྡད་དུས་ཙམ་པ་ཡིན་པས་ན་ཁོ་ཚོས་ཡར་རྒྱས་བཏང་བྱས་རེད་བ། ཡར་རྒྱས་བཏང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 ་ཨ་ནི་ཧོང་ཀོང་དེ་ཡིན་པས་ན་རྦད་དེ་འཛམ་གླིང་ནང་ལ་ཡིན་པས་ན་ཚོང་འབྲེལ་བྱེད་སའི་ལྟེ་གནས་ཆེ་ཤོས་དེ་ཆགས་བསྡད་རེད་བ། ཆགས་བྱས་ཡིན་པས་ན་ད་སྟབས་མ་ལེགས་པ་ཅིག་ལ་ན་སྤྱི་ལོ་1997་ལ་ཨ་ནི་དབྱིན་ཇི་གི་དུ་ཕར་རྒྱ་མི་ལ་འདུག་རྩིས་སྤྲད་སོང་ང་། རྩིས་སྤྲད་དུས་ཙམ་པ་ཡིན་པས་ན། དང་པོ་ཡིན་པས་ན་ཧོང་ཀོང་དེ་ཡིན་པས་ན་དམངས་གཙོའི་ལུང་པ་ཅིག་རེད་འདུག་ག་ཡང་ཁོ་རང་ཚོ་སྨྲ་བརྗོད་རང་དབང་ལྡན་པ། ཨ་ནི་གསར་འགོད་པས་ད་ག་འདྲ་ཡིན་པས་ན་ག་འདྲ་མི་འདྲ་འགྲོ་བ་མིའི་ཐོབ་ཐང་ཚང་མ་ཡོད་ཀྱོག་གི་དམངས་གཙོའི་ལུང་པ་ཅིག་རེད། ཡིན་ནའི་ད་སྤྱི་ལོ་1997་ལ་དབྱིན་ཇི་ད་ཕར་རྒྱ་མི་ལ་རྩིས་སྤྲད་པའི་རྗེས་སུ་ཡིན་པས་ན་ཨ་ནི་མི་མང་དམངས་གཙོའི་ངོ་རྒོལ་ཞེ་པོ་བྱས་སོང་ང་། དམངས་གཙོའི་ངོ་རྒོལ་འདི་ཡིན་པས་ན་དམིགས་བསལ་གྱི་2019་ལོ་ལ་ད་ཧོང་ཀོང་གི་གཞོན་སྐྱེས་སློབ་གྲྭ་ཆེན་མོ་བ་ལས་བྱེད་ད་གང་བྱུང་མང་བྱུང་འདྲ་ཡོད་རེད་པ། ཁོང་ཚོ་ཡིན་པས་ན་ངོ་རྒོལ་ཞེ་པོ་བྱས་ར། ཧོང་ཀོང་དེ་ཡིན་པས་ན་སོ་སོ་རང་སྲིད་རང་དབང་དང་ཨ་ནི་དམངས་གཙོ་ལྡན་པའི་ལུང་པ་ཅིག་དགོས་ཡོད་ཟེར་བ། འོང་འདུག་སེ་ངོ་རྒོལ་བྱས་པ་ཡིན་ནའི་ལས་ད་ད་ལྟའི་ཆ་ནས་ཡིན་པས་ན་ངོ་རྒོལ་བྱེད་མཁན་གྱི་ཚོགས་པ་ཆེ་ཤོས་ཡོད་ན་མེད་ན་ཅིག་འདུག་ག་ཁོ་རང་ཚོ་འོ་འདི་སྒོ་བརྒྱབ་བཅུག་ཡ་རེད་ཤག་སེམས་སྐྱོ་བའི་གནས་ཚུལ་ཅིག་འདུག་འོ་འདི་འདྲ་རེད་ཤག་ཨ་ནི་ཁྱེད་རང་ཚོ་ལ་ཡང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་དེ་ག་རེ་འདུག་ཞུས་པ་ཡིན་ན། ད་གསར་འགྱུར་བཞི་པ་དེ་རེད་ཤག་ད་དེ་རྒྱ་མི་ཅིག་འདུག་ར་བ། རྒྱ་མི་དེ་ཡིན་པས་ན་དོ་དམ་པ་ཅིག་རེད་ཤག་འོ་འདི་འཛིན་བཟུང་བྱས་ཤག་ཐའི་ལེན་ནང་། ད་ཁོ་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་དེ་ག་རེ་འདུག་ཞུས་པ་ཡིན་ན། ཁ་སང་2025་སྤྱི་ཟླ་3་པའི་ཚེས་28་ལ་ག་རེ་བྱུང་བ་རེད་ལབ་ཡིན་ན། ས་ཡོམ་བྱུང་བ་རེད། འབར་མ་དང་འབར་མ་ལ་ས་ཡོམ་ཤུགས་ཆེན་པོ་ཞིག་བརྒྱབ་བྱས་དེའི་རྐྱེན་གྱིས་ཨ་ནི་ཐའི་ལེན་ལ་ཡིན་པས་ན་ས་འགུལ་ཤུགས་ཆེན་པོ་ཞིག་ཐེབས་བྱས་ཡིན་པས་ན་ཁང་པ་ཐོག་བརྩེགས་30་བྱེད་རྒྱུ་གཅིག་རྦད་དེ་ལོག་བྱས་ཡིན་པས་ན་འདི་ནང་ལོགས་མི་བརྒྱ་ཕྲག་མང་པོ་གྲོངས་པ་རེད། འོ་ཡ། ཁང་པ་ཐོག་བརྩེགས་30་བྱེད་རྒྱུ་དེ་རྒྱབ་མཁན་སུ་རེད་ལབ་ཡིན་ན་རྒྱ་མི་རེད་ཤག་རེད་པ། ད་ལྟ་རྒྱ་ནག་ལ་ཡོད་པའི་ཨ་ནི་བཟོ་ཚོང་ཁང་ཞིག་འདུག་ཁོ་ཁང་པ་རྒྱག་མཁན་གྱི་བཟོ་ཚོང་ཁང་ཞིག་རེད་པ། འོ་དེ་ཨ་ནི་ཐའི་ལེན་སླེབས་བྱས་ཡིན་པས་ན་ཁོ་ཚོ་ཆིངས་ཡིག་བཞག་བྱས་རེད་པ། ཨ་ནི་ཁང་པ་རྒྱག་ཡས་ཀྱི་ཁོས་ལེན་བཞག་ཟེར་བ། ལས་འགུལ་ལས་ཀ་དེ་ཁོས་ལེན་བྱས་ཡིན་པས་ན་ཁང་པ་ཐོག་བརྩེགས་30་བརྒྱབ་ཚར་བཞག་ཟེར་བ། བརྒྱབ་ཚར་དུས་ཙམ་པ་ཡིན་པས་ན་ཁ་སང་ས་ཡོམ་འདི་ནང་ལ་རྦད་དེ་ལོག་འདུག་ག་རྦད་དེ་ཁང་པ་འོ་འདྲ་ཞིག་མར་ལོག་འགྲོ་འདུག་ག་ལོག་འགྲོ་དུས་ཙམ་པ་ཡིན་པས་ན་འདི་ནང་ལོགས་མི་མང་པོ་ཞེ་པོ་ཅིག་གྲོངས་བཞག་རེད་པ། རྒྱ་མིས་བརྒྱབ་རྒྱུ་ཁང་པ་དེ་ཡིན་པས་ན། ཨ་ནི་དེའི་རྗེས་ནས་ད་ལྟ་ཐའི་ལེན་གྱི་བེང་ཀོག་ལ་རེད་པ། ཁོ་རང་ཚོ་དེའི་ཉེན་རྟོག་པ་དང་དེ་ནང་བཞིན་ཁང་པ་རྒྱབ་མཁན་གྱི་ད་འཆར་འགོད་པ་དེ་འདྲའི་མཁས་པ་དེ་ཚོས་ཁང་པ་རྒྱབ་རྒྱུ་གི་རྒྱུ་ཆ་ལྕགས་ནང་ལོགས་ལྕགས་དེ་ནས་སི་མེན་ལབ་པ་དེ་ཚོ་ལ་ཉམས་ཞིབ་ཅིག་བྱེད་དུས་ཙམ་པ་ཡིན་པས་ན། དམིགས་བསལ་གྱི་ནང་ལོགས་ལ་ཁང་པ་ནང་ལོགས་ལ་བཏང་ཡག་གི་ལྕགས་ཡོད་རེད་པ། ཁོ་རང་ཚོ་ལྕགས་དེ་ཚོ་ཡིན་པས་ན་ལྕགས་རྩ་རྒྱབ་རྒྱུ། ལྕགས་རྒྱུ་ཆ་མེད་རྒྱུ་དེ་འདྲས་བེད་སྤྱོད་མེད་རྒྱུ་རྐྱང་རྐྱང་བླུགས་བཞག་ཟེར་བ་རྒྱ་མིས། དེ་ནང་བཞིན་སི་མེན་ཡོད་རེད་པ། ཁོ་རང་ཚོ་མཁྲེགས་པོ་ཆགས་ཡ་དེ་ཡིན་པས་ན་སོབ་ཏོ་འདྲ། ད་ལྟ་རྒྱ་ནག་ལ་རྡོ་ཧྥུ་གི་ཁང་པ་ལབ་དོ། 豆腐房子 ལབ་ནས་སྐད་གྲགས་འགྲོ་བསྡད་དོ། འོ་འདི་གཅིག་པ་གཅིག་རྐྱང་བཟོས་བཞག་ཟེར་བ་རྒྱུ་ཆ། གལ་སྲིད་ས་ཡ་གཅིག་གི་མ་རྩ་ཡིན་པ་ཡིན་ན་ཁོང་ཚོས་ནི་ཕྱེད་ཀ་ནས་ཕྱེད་ཀ་བེད་སོ་སོའི་སྤོ་བོ་ནང་བླུགས་བྱས་རེད་པ། སོ་སོ་ཟ་བྱས་ཧམ་ཟས་བྱས་བྱས་ཡིན་པ་ཡིན་ན་ཁང་པ་ཐོག་བརྩེགས་30་དེ་ཡིན་པ་ཡིན་ན་རྦད་དེ་རྒྱུ་ཆ་སྐྱོ་པོ་ཞེ་པོ་ཅིག་བརྒྱབ་བཞག་ས། གལ་སྲིད་ས་ཡོམ་མ་བརྒྱབ་པའི་དབང་དུ་བཏང་པ་ཡིན་ནའི་ལས་ཁང་པ་དེ་བརྒྱབ་ཚར་བ་བྱས། ཨ་ནི་མི་སྤོས་ཚར་བ་ཡིན་ནའི་ལས་ཨ་ནི་ཁང་པ་འདི་ལོག་ཡས་ཀྱི་ཉེན་ཁ་ཆེན་པོ་འདུག་ཟེར་བྱས་ནས་ཨ་ནི་མཁས་དབང་དེ་ཚོས་ཉམས་ཞིབ་བྱས་ཤག་ག་རེ་བྱས་ལབ་ན་རྒྱུ་ཆ་འདི་དཔེ་འདི་ལྕགས་དེ་ཚོ་ཚང་མ་རྩ་རྒྱབ་རྒྱུ་རྙིང་པ་ཨོ་དེ་འདྲས་ལྕགས་ཕ་བོང་འདྲས་བླུགས་བྱས་རེད་པ། ཨ་ནི་ཁང་པ་འདི་ཞེད་སྣང་ཚ་པོ་ཞིག་བརྒྱབ་ཤག་ས། བྱས་ཙང་ཡིན་པས་ན་དེ་རིང་ད་ལྟ་ཁང་པ་འདི་འགན་འཁྱེར་མཁན་དཔོན་པོ་ཡོད་མ་རེད་པས། ད་འགན་འཛིན་ཡོད་རེད་པ། རྒྱ་མི་ཞིག་འདུག་རེད་པ། ཁོ་འོང་འདི་བེང་ཀོག་གི་ཉེན་རྟོག་པས་ཨ་ནི་ཁོ་འཛིན་བཟུང་བྱས་ཤག་ཞུ་ཡ་ཡིན། འོ་ཡ། ཁོ་རང་ཚོ་དེ་རིང་རྒྱལ་སྤྱིའི་གི་གསར་འགྱུར་གསར་ཤོས་བཞི་དེ་ཡིན་པས་ན་ཁྱེད་རང་ཚོར་མཉམ་སྤྱོད་ཞུས་ཚར་བ་ཡིན། གསར་འགྱུར་འདི་གསན་གཟིགས་གནང་མཁན་གྱི་གྲོགས་པོ་གྲོགས་མོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དང་། དེ་རིང་གསར་འགྱུར་ཞུ་ཡ་གི་ལེ་ཚན་འདི་འདིར་མཇུག་བསྡུ་ཡ་ཡིན། རྗེས་མའི་ལེ་ཚན་ནང་ཡང་ང་རང་ཚོ་དགའ་དགའ་སྤྲོ་སྤྲོའི་ངང་མཇལ་ཡོང་། ག་ལེ་བཞུགས་འོ།